མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ། མི་རོ་རྩེ་སྒྲུང་སྒྲོག་འདོན་རྒྱུ་ཡིས་ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། མི་རོ་རྩེ་སྒྲུང་ལས་ལེའུ་བཞི་བ། ཤིང་བཟོ་ཀུན་དགའ། བདེ་སྐྱིད་བཟང་བོའི་ཁ་ནས་གཏམ་ཤོར་རེ། རོ་དངོས་གྲུབ་ཅན་སླར་དུར་ཁྲོད་དུ་འཕུར་སོང་བ་ལ། རང་ཉིད་ཁ་མ་ཟུམ་པར་ངག་ཤོར་བས་རང་སྡུག་རང་གིས་ཉོས་སྙམ་ནས་འགྱོད་པ་བྱེད་བཞིན་སླར་དུར་ཁྲོད་དེར་སོང་། སྔར་བཞིན་སྟ་རེ་ཟླ་བ་དཀར་རེ་སྡོང་བོ་གཅོད་བཏང་བྱེད་པའི་མོད་ལ། རོ་དངོས་གྲུབ་ཅན་དེ་མར་བབས་ནས། སྐྱ་བ་སྟོང་ཤིང་ཕྲ་མོའི་ནང་ང་འཛུལ། ཁོས་ཐག་པ་རྒྱ་ཁྲའི་ཕྲ་བས་བསྡམས་མས་ཁ་དམ་པོ་བསུམས་ནས་ཁུར་ཡོང་ཟིག། ལམ་ཅུང་ཟད་ཐག་རིང་བོ་སོང་དུས་རོ་དངོས་གྲུབ་ཅན་དེས་སྔར་བཞིན་གཏམ་བཤད་བྱུང་། དང་པོ་ཙ་ན། ཡུལ་ཀུན་མུན་ཞེས་བྱ་བ་ན། རྒྱལ་པོ་ཀུན་སྣང་ཟེར་བ་ཞིག་ཡོད་པ་དེ་འདས་ནས། དེའི་བུ་ཀུན་སྐྱོང་ཟེར་བས་རང་གི་ཕ་ཤི་བ་ལ་དགེ་རྩ་རྒྱ་ཆེན་པོ་བྱས་ཏེ། ཨ་ལགས་གདན་དྲངས་ནས་ལྷར་སྐྱེ་བའི་འཕོ་བ་བཏབ། གཤིན་རྩིས་བྱས་པས་ཀྱང་ལྷར་སྐྱེ་བར་ལུང་བསྟན། རྒྱལ་པོ་ཀུན་སྣང་ཤི་རྗེས་དེའི་བུ་ཀུན་སྐྱོང་གིས་རང་གི་ཕའི་གོ་གནས་བཟུང་ནས་ཡུལ་དེའི་རྒྱལ་པོ་བྱས་ཤིང་། སྔར་རང་གི་ཕའི་ནང་འཁོར་ལྷ་བཟོ་ཀུན་དགའ་ཟེར་བ་ཞིག་ཡོད་པ་ཡང་སྔར་བཞིན་རྒྱལ་པོ་ཀུན་སྐྱོང་གི་ནང་འཁོར་བྱས། ཡུལ་དེར་མི་ཞིག་ཡོད་པས། ཞིང་བ་རྣམས་ལ་ཤིང་ཆས་སྣ་ཚོགས་བཟོས་ནས་འཚོ་བ་ལ། ཞིང་བ་ཀུན་ཁོ་ལ་དགའ་ཞིང་ཤིང་ཆས་བཟོས་པ་ཡང་ཤིན་ཏུ་ལེགས་པས། ཚང་མས་ཁོ་ལ་ཤིང་བཟོ་ཀུན་དགའ་ཞེས་འབོད་པ་རེད། ལྷ་བཟོ་ཀུན་དགའ་ཡུལ་དེར་ཤིང་བཟོ་ཀུན་དགའ་ཟེར་བ་ཞིག་ཡོད་པ་ཐོས་པས་ཁོའི་སེམས་ཤིན་ཏུ་མི་དགའ་བར་གྱུར་ཏེ། ང་ནི་རྒྱལ་པོའི་ནང་འཁོར་ཡིན་པས་ཀུན་དགའ་ཞེས་འབོད་འོས་པ་ལ། ཤིང་ཆས་བཟོ་མཁན་ཞིག་ལ་ཀུན་དགའ་ཞེས་བོས་ན་ཆེས་མི་འོས་པ་ཞིག་ཡིན་པར་མ་ཟད། རང་གི་སྙན་གྲགས་ལ་ཡང་གནོད་སྙམ། ཁོས་ཤིང་བཟོ་ཀུན་དགའ་མེད་པར་གཏོང་ཐབས་ཤིག་བསམ་བློ་བཏང་ནས། ངན་སྐུལ་ཅིག་འཐེན་ཏེ། ཉིན་ཞིག་ཁོས་ཡི་གེ་རྫུན་མ་ཞིག་བྲིས་ནས་རྒྱལ་པོའི་ཕོ་བྲང་གི་ཡང་ཐོག་ཏུ། རྒྱལ་པོ་འགྲོ་སའི་ལམ་ཁར་གཏོར་བ་གཡོག་འཁོར་ཞིག་གིས་ཡི་གེ་དེ་རྙེད་ནས་རྒྱལ་པོ་ལ་ཕུལ། རྒྱལ་པོས་འཕྲིན་ཡིག་ཁ་ཕྱེ་ནས་བལྟས་ཚེ་འདི་ལྟར་བྲིས་འདུག། བུ་ཀུན་སྐྱོང་ལ་སྦྲང་བ། ངས་དེ་ནས་ཤི་འཕོས་ནས་ལྷར་སྐྱེས་པས། ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད། སྟོབས་ནི་བསམ་གྱིས་མི་ཁྱབ་པར་སྣང་། འདིར་གཙུག་ལག་ཁང་ཞིག་བཞེངས་པ་ལ་ཤིང་བཟོ་མ་རྙེད་པས། ཁྱོད་ཀྱིས་ཤིང་བཟོ་ཀུན་དགའ་འདིར་རྫོང་བར་གྱིས་ཤིག། ཡར་ལྷ་ཡུལ་ལ་ཡོང་ལུགས་ལྷ་བཟོ་ཀུན་དགས་བསླབས་པ་ལྟར་གྱིས་ཤིག། ཕ་ཀུན་སྣང་ནས་སྦྲང་། རྒྱལ་པོ་ཀུན་སྐྱོང་གིས་འཕྲིན་ཡིག་བཀླགས་ཟིན་པ་དང་། རང་གི་ཕ་ངེས་པར་ལྷ་ཡུལ་དུ་སྐྱེས་སྙམ། ཤིང་བཟོ་ཀུན་དགའ་རྒྱལ་པོའི་ཕོ་བྲང་དུ་བོས་ནས། བདག་གི་ཡབ་རྒྱལ་པོ་ལྷ་ཡུལ་དུ་སྐྱེས་ཏེ་ད་ལྟ་གཙུག་ལག་ཁང་བཞེངས་དགོས། ཁྱོད་ཡོང་དགོས་པའི་བཀའ་ཤོག་བབས་བྱུང་ཞེས་འཕྲིན་ཡིག་དེ་བསྟན་པས། ཤིང་བཟོ་ཀུན་དགའ་རེ་ཞིག་ཧ་ལས་མོད། ཁོའི་བསམ་པར། འདིའི་ནང་ན་ཆོ་འཕྲུལ་ཞིག་ཡོད་ངེས་སྙམ་ནས། རྒྱལ་པོ་ལགས། ལྷ་ཡུལ་དུ་འགྲོ་ན་འགྲོ་ལུགས་ཇི་ལྟར་བྱེད་ཅེས་དྲིས་པར། འགྲོ་ལུགས་ལྷ་བཟོ་ཀུན་དགས་བཤད་པ་ལྟར་གྱིས་ཞེས་བཀའ་ཤོག་ནང་ན་གསལ་བོར་བཤད་ཡོད་པ་དེ་རེད། ཀྱིས་རྒྱལ་པོས་ལྷ་བཟོ་ཀུན་དགའ་བོས་ནས་དྲིས་པས། ལྷ་བཟོ་ཀུན་དགའ་ན་རེ། ཨོ། ཟངས་དུད་ཀྱི་རྟ་ལ་ཞོན་ནས་ལྷ་ཡུལ་དུ་འགྲོ་བ་ཡིན་ཏེ། ཤིང་དཀར་ཆེན་པོ་ཞིག་བཟོས། དེའི་ཕྱི་ནང་ཀུན་ཏུ་དུད་དམར་བྱུགས། ཤིང་བཟོ་ཡོ་བྱད་ཀྱིས་ཤིང་དཀར་ནང་ལ་བཞག། ཤིང་དཀར་ཐོག་ལ་གསོམ་ཤིང་གི་ལོ་མ་མང་བོ་བཀབ་ནས་དེ་ལ་མེ་སྦར་ཏེ་ལྷ་བསང་ཆེན་པོ་ཞིག་བཏང་ནས། རོལ་མོའི་སྒྲ་སྣ་ཚོགས་པ་བསྒྲགས་ན་ཟངས་དུད་ཀྱི་རྟ་ལ་ཞོན་ནས་འགྲོ་ནུས་པ་ཡིན་ཟེར་བ་དང་། ཤིང་བཟོ་ཀུན་དགའི་སེམས་སུ། འདི་ནི་ལྷ་བཟོ་ཀུན་དགའི་ངན་སྐུལ་ཡིན་པས། ཅིས་ཀྱང་ཐབས་ཤིག་བྱ་དགོས་སྙམ་ནས། ཁོ་ན་རེ། རྒྱལ་པོས་གསུངས་པ་ལྟར་བྱའོ། འོན་ཀྱང་ལྷ་ཡུལ་དུ་འགྲོ་བར་ཡོ་བྱད་རྣམས་ཉར་ཚགས་བྱེད་དགོས་པ་དང་། ང་ཤིང་བཟོ་ཡིན་པས་ཤིང་གི་དཀར་ཡང་ང་རང་གི་ཁང་བའི་ལྟག་ཏུ་ང་རང་གིས་བཟོས་ཆོག། དེ་ལྟར་བྱས་ན། དུས་ཐུང་ཡང་ཉིན་བདུན་གྱི་དུས་ཚོད་དགོས། དུས་ཚོད་སླེབས་ཚེ་རྒྱལ་པོའི་བཀའ་བཞིན་སྒྲུབ་ཆོག་ཟེར་བར། རྒྱལ་པོས་ཀྱང་དེ་ལྟར་ཁས་བླངས་སོ། ཤིང་བཟོ་ཀུན་དགའ་ཡུལ་དུ་ཕྱིན་ནས་བུ་དང་ཆུང་མ་ཐམས་ཅད་ཀྱིས་ཉིན་མཚན་མེད་པར་རང་གི་ཁང་བའི་ནང་ནས་དོང་བྲུས་ཏེ་ཁང་བའི་ལྟག་པའི་ཞིང་དཀྱིལ་ལ་བརྟོལ། ཁོང་ཁ་མི་མངོན་པར་བསུབས་ནས་བཞག། རྒྱལ་པོས་མངའ་འབངས་མཐའ་དག་ལ་ཤིང་དང་དུད་དམར་གྱི་ཁྲལ་བཞག་པས། མངའ་འབངས་ཐམས་ཅད་ཀྱིས་ཤིང་དང་དུད་དམར་མང་བོ་ཁྱེར་བྱུང་བས། ཤིང་བཟོ་ཀུན་དགས་སྔར་གྱི་ཁོང་ཁ་བཀབ་ཡོད་ས་དེར་ཤིང་གི་གུར་ཆེན་པོ་ཞིག་བརྩིགས་ནས་བཞག། ཉིན་བདུན་པར་ རྒྱལ་བོ་ཀུན་སྐྱོང་དང་ལྷ་བཟོ་ཀུན་དགའ་སོགས་དེར་ཡོང་ནས། ཤིང་བཟོ་ཀུན་དགའ་ཡོ་བྱད་དང་བཅས་ཤིང་གུར་ཆེན་པོའི་ནང་ལ་བཞག་པ་དང་། མེ་སྦར་ནས་རོལ་མོ་སྣ་ཚོགས་དཀྲོལ་བ་དང་། ལྷ་བཟོ་ཀུན་དགས་དུ་བ་ལྷོག་ལྷོག་འཕྱུར་བར་མཛུབ་མོས་བསྟན་ནས་ལྟོས་དང་ལྟོས་དང་། ཤིང་བཟོ་ཀུན་དགའ་དུ་བའི་རྟ་ལ་ཞོན་ནས་ལྷ་ཡུལ་ལ་སོང་ཞེས་ཀུན་ལ་མགོ་སྐོར་བཏང་བ་རེད། ཤིང་བཟོ་ཀུན་དགའ་ནི་ཤིང་གུར་ལ་མེ་སྦར་འཕྲལ་སྔར་ནས་གྲ་སྒྲིག་བྱས་ཡོད་པའི་ཁོང་ལམ་བརྒྱུད་ནས་རང་ཁྱིམ་ལ་སོང་སྟེ། ཟླ་གཅིག་ལ་ཁྱིམ་དུ་གབ་ནས་བསྡད། ཟླ་གཅིག་ལོངས་རྗེས། ཁོས་ལུས་གཙང་མར་བཀྲུས་ཤིང་གོས་དཀར་བོ་གྱོན་ནས་ཉིན་ཞིག་གི་སྔ་མོར་རྒྱལ་བོའི་གམ་དུ་སོང་ནས། ཡབ་རྒྱལ་བོ་ལྷ་ཡུལ་དུ་སྟོབས་དང་འབྱོར་བ་ཆེ་བ་དང་གཙུག་ལག་ཁང་བཞེངས་ཚུལ་སོགས་བཤད་མཐར། འདི་ཡབ་རྒྱལ་བོའི་བཀའ་ཤོག་ཡིན་ཞེས་སྔར་ནས་གྲབས་བྱས་ཡོད་པའི་འཕྲིན་ཡིག་དེ་རྒྱལ་བོ་ལ་ཕུལ། རྒྱལ་བོས་ཡིག་བརྒྱ་བྱས་ནས་བཀླགས་པས་འདི་ལྟར་བྲིས་ཡོད་པ་རེད། བུ་ཀུན་སྐྱོང་ལ་སྦྲང་བ། ཉེ་ཆར་ཁམས་བདེ་ཞིང་རྒྱལ་སྲིད་ཚུལ་བཞིན་སྐྱོང་བ་ཐོས་པས་སེམས་ལ་དགའ་སྤྲོ་འཕེལ། ཤིང་བཟོ་ཀུན་དགའ་མངགས་ཡོང་བས་གཙུག་ལག་ཁང་ལེགས་པར་འགྲུབ། ཁྱོད་ཀྱིས་ཤིང་བཟོ་ལ་བྱ་དགའ་གང་འོས་སྦྱིན་པར་གྱིས་ཤིག། ད་ཡང་གཙུག་ལག་ཁང་ལ་ཚོན་རྩི་གཏོང་བའི་ལྷ་བཟོ་ཞིག་དགོས་པས། ལྷ་བཟོ་ཀུན་དགའ་ཡར་རྫོང་བར་གྱིས་ཤིག། ཡོང་ལུགས་སྔར་བཞིན་བྱས་པས་འཐུས། ཕ་ཀུན་སྣང་ནས་སྦྲང་། རྒྱལ་བོས་བཀའ་ཤོག་ཀློག་ནས་ཤིན་ཏུ་དགའ་སྟེ། ཁོ་ལ་བྱ་དགའ་ཆེན་པོ་བྱིན་ནས་རང་ཡུལ་དུ་སོང་། ཤིང་བཟོ་ཀུན་དགའ་ལ་དར་དཀར་གྱི་གོས་དང་རིན་པོ་ཆེ་མང་བོ་ཐོབ་པས་ཡུལ་དུ་ལོངས་སྤྱོད་ལྷག་པར་ཇེ་བཟང་ལ་སོང་། ཁོས་སྔར་ལྟར་ཡུལ་དེའི་ཞིང་བ་རྣམས་ལ་ཤིང་ཆས་སྣ་ཚོགས་བཟོས་པས་ཡུལ་མི་རྣམས་ཁོ་ལྷག་པར་དགའ་བར་གྱུར། ལྷ་བཟོ་ཀུན་དགས་གནས་ཚུལ་དེ་དག་མཐོང་བས། འདི་ཅི་ཡིན། ངན་བྱས་བཟང་དུ་སོང་། ཤིང་བཟོ་མ་རུང་བ་འདི་མེས་མ་ཚིག་པར་སླར་ཡོང་། ད་དུང་རིན་པོ་ཆེ་མང་བོ་བྱ་དགའ་ཐོབ་པས། དུ་བའི་རྟ་ལ་ཞོན་ནས་ལྷ་ཡུལ་དུ་འགྲོ་སྟངས་ཤིག་ཡོད་ངེས་སྙམ། ཁོ་ཤིང་བཟོ་ཀུན་དགའ་ལ་ལྷག་པར་སྙིང་ན་བ་བྱུང་མོད་རེ་ཞིག་ཐབས་མ་བྱུང་། དེའི་ཚེ་རྒྱལ་བོས་ལྷ་བཟོ་ཀུན་དགའ་ལ་ལྷ་ཡུལ་དུ་གཙུག་ལག་ཁང་ལ་ཚོན་རྩི་གཏོང་བར་འགྲོ་དགོས་པར་བཀའ་བབས་པས། ཁོ་མི་འགྲོ་ཐབས་མེད་བྱུང་བ་དང་། རྒྱལ་བོས་བྱ་དགའ་གནང་བ་ལ་ཡང་རེ་བ་ཆེ་བས་ཞག་གཉིས་ནས་འགྲོ་བར་ཆད་བྱས། ཉིན་གཉིས་པར་མངའ་འབངས་རྣམས་ཀྱིས་བུད་ཤིང་དང་ཏིལ་མར་ཁུར་ཡོང་། ཤིང་བཟོ་བོས་ནས་ཤིང་གུར་ཆེན་པོ་ཞིག་བརྩིགས། ལྷ་བཟོ་ཀུན་དགའ་ཡོ་བྱད་དང་བཅས་ནང་དུ་བཞག་ནས་མེ་འབར་རོལ་མོ་སྣ་ཚོགས་དཀྲོལ་བས། ལྷ་བཟོ་ཀུན་དགས་མེ་ལོང་དུ་འོ་དོད་ཆེན་པོ་བྱས་ན་ཡང་རོལ་མོ་དཀྲོལ་བའི་སྒྲ་ཤིན་ཏུ་ཆེ་བས་སུས་ཀྱང་མ་ཚོར་བར་གཞོབ་ཐུལ་ཐུལ་བསྲེགས་སོང་། མཚམས་དེར་བདེ་སྐྱིད་བཟང་བོས་ཁོ་ལ་འཕྲལ་དུ་ལ་གཡོག་བྱུང་ཞེས་ཁ་ནས་གཏམ་ཤོར་བས། རོ་དངོས་གྲུབ་ཅན་ཕ་ལ་ཕ་ལ་ཞེས་སླར་དུར་ཁྲོད་དུ་འཕུར་སོང་ངོ་།